ང་ཚོའི་འདིར་འཛིན་ཁང་གསར་པ་འདི་མིང་ལ་ག་རེ་རེད་ཟེར་ན། ཁོ་ཚོ་འདི་ཡི་དེ་གླ་འཁོར་ནང་དུ་འགྲོ་ཡ་རེད་ན། ཨ་ཙུ། ནི་ང་དང་བསྟན་འཛིན་གཉིས་སྦག་སྦག་ནང་དུ་འགྲོ་ཡ་རེད། ཨ་ནི་གདན་འདི་འདྲའི་འདུག་གདན་འདི་འདུག་ཨ། རེད་དེ་འདྲའི་རེད་དེ་འདྲའི་ཡང་འདུག་དེ་སྙིང་རྗེ་མོ་ཡོད། དེ་ག་རེ། 6 by कितना? 9. Cheers. Oh yeah. ཁ་སང་གདན་ཉོ་རྒྱུ་དེ་དེ། ད་ས་ཐོག་ལ་བཏིང་ཚར་རེད། ད་དེ་BNB གི་འཛིན་ཁང་འདིའི་ཆེད་དུ་དེ་ལ་ཡ། སྤུ་གུ་ཚོ་སྒོ་ནས་ཡ་འཛུལ་དུས་ཙམ་ཡ་རྐང་པ་ཕྱི་ཡ་ཞིག་དགོས་འདུག་བ། འོ། ཁོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ཨ་ནི་ད་རེས་རྣམ་པ་ཚོ་ལ་གཙོ་བོ་སྤྱན་འབུལ་ཞུས་ཏེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་དེ་ལ་སུ་ཇཱ་བོད་ཁྱིམ་ནང་ལོགས་ལ་ཡ་སློབ་གྲྭ་ཆུང་བའི་སྡེ་ཚན་འདི་ནང་ལ་ཨ་ནི་འཛིན་ཁང་གསར་པ་ཞིག་ཏུ་སྒོ་ཕྱེ་བ་རེད། ཨ་ནི་འཛིན་ཁང་འདི་ག་རེ་ཆེད་དུ་རེད་ཟེར་ན། ད་སྤུ་གུ་ཚོ་ཨ་ནི་དཔེ་དེབ་ཀློག་ཡ་ལ་ཡ་དོ་དབྱིངས་སླེབས་ཡ་རེད་བ། དཔེ་དེབ་ཀློག་ཡ་ལ་དགའ་མོས་སླེབས་ཡ། ཨོ་དེ་འདྲའི་ཆེད་དུ་ཨ་ནི་འཛིན་ཁང་འདི་གོ་སྒྲིག་ཞུས་བཞག་པ་ཞིག་རེད། ཨ་ནི་ཁ་སང་འདིའི་སྔོན་གྱི་ངའི་བརྙན་གཅིག་ནང་ལ་ཡ་དེ་ག་རང་ངའི་ཕྲན་བུ་ཅིག་འདི་ནང་ལ་ངས་བཟོ་རྒྱུ་བྱུང་། སྐབས་དེ་དུས་འཛིན་ཁང་འདི་ནང་ལ་ཡོད་པའི་ད་མཁོ་ཆས་ཤུགས་ཆེ་འདྲ་བོ་ཅིག་དང་ཞལ་འདེབས་བྱེད་རྒྱུ་རྐྱང་རྐྱང་འདྲ་ཞིག་རེད། འདི་སྐབས་ལ་ནི་འཛིན་ཁང་འདི་གི་འགན་བཞེས་མཁན་རྒན་ལགས་གཅིག་གིས་ནི་ཁོ་རང་གི་བསམ་ཚུལ་སྤུངས་བྱས་ནས་ས་ལ་བཏིང་ཡག་གི་གདན་མཐུག་པོ་ཞིག་དགོས་ཀྱི་འདུག་དེ་འདྲ་བྱས་གསུངས་པ་རེད། འདི་གི་བརྙན་འདི་ད་ང་ཚོའི་སློབ་ཕྲུག་ཟུར་པ་གཅིག་གིས་མཐོང་ཡིན་ཟེར་བ། ནི་ཁོ་རང་གི་ས་གདན་འདི་གི་སྦྱིན་བདག་བྱེད་ཀྱི་ཡིན་བསམ་བྱས་ང་ལ་ཡ་དངུལ་ཕྲན་བུ་ཞིག་འདུག་སེ་བསྐུར་གནང་སོང་། དེ་རིང་ང་ཚོ་ད་དེའི་ཆེད་དུ་ས་གདན་ཉོ་ག་འདུག་སེ་འགྲོ་ཡ་ཡིན། ཐོག་མ་དེ་ལ་ད་འཛིན་ཁང་འདི་ག་འདྲ་ཅིག་མེད། འཛིན་ཁང་འདི་ག་རེ་ཆེད་དུ་ཡིན་མེད། འཛིན་ཁང་འདི་མིང་ལ་ག་རེ་ཟེར་གྱི་མེད། འོ་འདི་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་འདུག་ད་ང་ཚོའི་འདིར་འཛིན་ཁང་གསར་པ་འདི་མིང་ལ་ག་རེ་རེད་ཟེར་ན། BNB Books and Biscuits། འོ་འདི་ཆགས་བསྡད་ཡོད་རེད། འཛིན་ཁང་འདི་འདྲ་ཅིག་ཡོད་རེད། ད་ལྟ་ཁོང་ཚོ་དེ་ཀློག་བཞིན་པའི་སྐབས་རེད་ཤག་ཨ་ནི་ཁོང་ཚོ་མ་ནས་ཡོང་དུས་དང་ཤོས་དེ་གི་དེ་ཀློག་རོགས་ཀྱི་ལ། ལགས། དེ་གི་དེ་ངེད་ལ་ཀློག་ཨ་ནི་གཞི་ནས་ཁོང་ཚོ་མ་གི་ལ་ཀློག་ཡ་དེ་འགོ་བཙུགས་པ་རེད། འདམ་དེ་དེ་ལ་ཁྱེད་རང་དེ་གདན་འདི་འདུག་གདན་འདི་ཚང་མ་འདིར་ཞལ་འདེབས་གནང་རྒྱུ་འདུག་རེད། ད་ནང་ཚོ་གོ་ཡ་གཙོ་དེ་ག་རེ་ཆགས་ཟེར་ན་དེ་ལ་ཡང་གདན་ཆེན་པོ་ཞིག་དགོས་འདུག་གདན་མཐུག་པོ་ཅིག་འོ་འདི་གི་སྦྱིན་བདག་དེ་ཉིད་ཐོབ་སོང་ང་། སྦྱིན་བདག་དེའི་མིང་དེ་རྗེས་ལ་ཞུ་ཡ་བྱས། དེ་རིང་གདན་འདི་གི་ཆེད་དུ་ནི་ང་ཚོ་ཕར་ཡང་ཉོ་རྒྱག་འགྲོ་ཡ་ཡིན། སུ་མཉམ་འགྲོ་ཡ་ཟེར་ན། རྒན་ལགས་རྒན་བསོད་ནམས་དབྱངས་ཅན་ལགས་འདི་ལོས་ཀྱི་འདི་རེད། ད་འཛིན་ཁང་འདི་གི་BNB གི་འཛིན་ཁང་གི་འགན་བཞེས་མཁན་རྒན་ཆགས་བསྡད་རེད། ནི་ཨང་རྩིས་རྒན་ལགས་ཡང་རེད་འདུག་ཞུ་ཡ་ཡིན། ད་འཛིན་ཁང་འདིའི་མིང་ལ་BNB བཏགས་བཞག་པ་འདི་བཏགས་དགོས་ཡ་རྒྱུ་མཚན་གང་ཡིན་ན་རྒན་ལགས་ཅིག་གསུངས་དང་། BNB ལབ་ན་རྒན་ལགས་Book and Biscuit ལབ་ར། Book and Biscuit ལབ་ན་སྤུ་གུ་འདི་ཚོ་ད་ལྟ་བར་གསེང་སྐབས་ལ་ཨ་ནི་དེ་འཛིན་ཁང་འདི་ནང་ལ་སྒྲུང་དེབ་མང་པོ་བཞག་ཡོད་ར། ཨ་ནི་སྒྲུང་དེབ་ཀློག་གི་ཀློག་གི་ཨ་ནི་ཁོང་ཚོ་བིས་ཀིཊ་ཟ་གི་ཟ་གི་བྱེད་རེད། ཨ་ནི་འདི་གི་དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན་སྤུ་གུ་ཚང་མ་ཨ་ནི་ཀློག་རྩལ་ཡག་པོ་བྱ་ཡ་དང་སྒྲུང་དེབ་ལ་དགའ་བོ་བྱ་ཡ། ཀློག་ཡ་དགའ་བོ་བྱ་ཡ། ཀློག་ཡ་དགའ་བོ་བྱ་ཡ། ཨ་ནི་འོ་ཀློག་རྩལ་ཡར་རྒྱས་བཏང་ཡ་དང་འདི་འདྲ་རེད། ཨ་ནི་མཉམ་དུ་ལ་ཡ་སྤུ་གུ་ཁ་ཤས་རྔན་པ་ཟ་ཡ་མེད་སྐྱོན་འདྲ་རེད་བ། འོ་དེ་ཚོ་ཡིན་ན་ཡང་བར་གསེང་སྐབས་ལ་ང་ཚོ་དེ་ལ་རྟག་པར་རྔན་པ་སྤྲད་རེད། རྒན་ལགས་བིས་ཀིཊ། བིས་ཀིཊ་རེ་རེ་རྐང་བཞི་བཞི་ལྔ་འདྲ་བོ་སྤྲད། ཨ་ནི་ཁོ་རང་ཚོ་ཨ་ནི་བིས་ཀིཊ་ཟ་གི་ཟ་གི་ཨ་ནི་དེ་སྒྲུང་དེབ་ཀློག་གི་ཀློག་བྱེད་ན་ཨ་ནི་སྐྱིད་པོ་བྱས་བསྡད་ཀྱི་རེད། ཨ་ནི་དེ་ལ་ཕྲུ་གུ་མང་པོ་ཡོང་གི་རེད། རྒན་ལགས་བར་གསེང་སྐབས་ལ། ཨ་ནི། དེ་ཚང་མ་ཀློག་ཡ་ལ་དགའ་པོ་ཡོད་རེད་དེབ་ལ། ལགས་སོ་ལགས་སོ། རྒན་ལགས། ད་དེ་རིང་གདན་འདི་ཉོ་འགྲོ་ར། ལགས་དེ་རིང་དེ་ང་ཚོ་དེ་ད་ལྟ་ཕོ་ལོ་རིང་དེ་དགུན་ཁ་གྲང་མོ་ཡོད་ར། འོ་རེད་རེད། ཨ་ནི་འོ་དེ་ཁ་ཚིག་ཞལ་འདེབས་ཅིག་རག་སོང་རྒན་ལགས། ཞལ་འདེབས་གནང་མཁན་ཅིག་རག་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འོ་དེ་དེ་རིང་ང་ཚོ་དེ་གདན་འདི་ཉོ་ག་འགྲོ་ཡ་ཡིན་རྒན་ལགས། ད་ང་ཚོ་དེ་འགྲོ་དུས་པ་ལམ་པུར་ལ་ཨ་ནི་འཛིན་གྲྭའི་གི་གདན་ཉོ་ག་འགྲོ་བསྡད་ཡོད། སུ་སུ་ཡོད་ལབ་པ་ཡིན་ན། ཨ་ནི་དེ་ཀུན་གསལ་བྱས། བདེ་ལེགས་བྱས། རྒན་བསོད་ནམས་དབྱངས་ཅན་ལགས། ཁོ་ཚོ་འདི་གི་དེ་གླ་འཁོར་ནང་དུ་འགྲོ་ཡ་རེད་ན། ཨ་ཙུ། ནི་ང་དང་བསྟན་འཛིན་གཉིས་སྦག་སྦག་ནང་དུ་འགྲོ་ཡ་རེད། གླ་འཁོར་དེ་ག་རེ་བྱས་ནས་སླེབས་པ་ཡིན་ཟེར་ན་ཡང་གདན་འདི་ཚོ་ཚོ་ཁྱེར་འོང་ར་འོང་ཚོ། འདི་དུས་དེ་ནས་དུ་ཁྲིད་ཕྱིན་པ་ནི་འདི་ཁྱེར་རེད་བ། ཡ་ཡ་ཡིན་ན་དོན་རྗེས་སླེབས་ལོ། ཡ་ད་ང་ཚོ་པ་ལམ་པུར་གྱི་ཁྲོམ་གཞུང་ལ་སླེབས་སོང་། ཨ་ནི་གདན་ཉོ་སའི་ཚོང་ཁང་དེ་འདིར་བཞག Sleep Well ལབ་ཀྱི་འདུག་ཡ་དེ་ནང་འགྲོ་འདུག་འདར་མི་འདར། ཐོག་རྩར་འཛེགས་པ་དེ་ཡ་ཐོག་ལ། ཐོག་རྩ་200ཞིག་འདུག་ཨ། འོ་དེ་ལས་ཡར་འགྲོ་དེ་ཡོད། རེད་ཞིག་ད། 9 by 11। དེ་ཚང་མ་ཞིག་དེ། ཁྲ་ཡུ་རེད་འདུག་ཉོ་ན་འདི་ར་འདི། དེ། कितना है ये वैसे? ཨ་ནི་དེ་འདི་འདྲའི་འདུག་དེ་འདི་འདུག་ཨ། རེད་དེ་འདྲའི་རེད་དེ་འདྲའི་ཡང་འདུག बच्चे वाला ये साइज ले लो, इस तरह का साइज ये वाला, ये चलेगा आपका? ཨེ་མ་འདུག་དེ་སྙིང་རྗེ་མོ་ཡོད། དེ་ག་རེ། 6 by कितना? 9. 6 by 9. དེ་ཀྱི་མ་རྐང་གཅིག་རང་གཅིག་ཡིན་ན། ཆེ་ཤོས་དེ་ཞིག་ད་དེ། གཅིག་གདན་ཟུར་ཚང་མ་ནི་ཞིག་ར། འདི་ལེབ་ལེབ་དེ་འདུག་ཤི། ཡང་དེ་འདྲའི་འགྲོ་གཅིག་མདུན་ལ་འདི་གཅིག་གཉིས་འདི་ནི་སྙིང་རྗེ་དང། དེ་ལ་ཆུང་ཆུང་ཡོད་པ་དེ་ག་གཉིས། དེ་ག་ལེབ་ལེབ་ཁོ་རང་འདི་ཁོ་རང་གང་ཚང་། དེ་གཉིས། འོག་ལ་ནག་པོ་སོབ་སོབ་དེ་འོག་ལ་གདན་ནག་པོ་སོབ་སོབ། འདི་གཉིས་མཐུད་བྱས་ར་ཡ། ད་ལྟ་སྙིང་རྗེ་མོ། དེ་ནས་ཨེ་འདྲས་ལེབ་ལེབ་གཉིས་ཨེ་འདྲས་མཐུད་ར། ཁྱོད་རང་ཅོག་ཙེ་བོ་དོ་ཡང་གང་ལིག་ར། འདི་ནས་ཟུར་ཚང་མ་འདི་ཕོམ་དེ་འགྲོ་བཏིང་བྱས་ར། འདི་ཚང་མ་གཅིག་པ་བྱས། འོག་ལ་ནག་པོ་བཏིང་། རེད། इसमें एक मैरून आएगा। नहीं, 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 सेम कलर चाहिए ना। मतलब ऐसे दो लेना है आपने? हाँ, ज्वाइन करना है। सेम कलर का। एक रूम का है ना, एक ही जैसा दिखना चाहिए ना। हाँ, हाँ, वो तो मैं चेक कर लेता हूँ कौन सा है ऊपर कलर। སེམས་ཅན་པགས་པ་འགྲོ། ཨོ་ཁེ། འཇམ་འགྲོ་ཡ་དེ། ཨེ་འཇམ་པོ་འདུག་ལའོ་སམ། ཨ་མ་གི་འོང་འཇམ་མ་གི། འཇམ་པ་ལ། ད་ཨེ་འཇམ་པོ། ཡིན་ཧ་འདི། དེ་ནི་རེད། ཨ་དེ། དེ་རེད། ས་ངས། དེ་འདི་ཚང་མ་ཡང་འདི་འདྲ་ཞིག་ཀ་ལར། འདི་ཡང་མ་འདྲ། འདི་ཉེ་དུ་ག་ལ་སྟེང་གི་ཁོང་ཟེར་ད་དེ། དོ། འདི་དེ་སྟེང་ཉེ་དུ་ར། གང་ལ། འཇམ་པ་ལ། ལྕགས་ལ་འདྲེ་ཡི་འཇིག་ད། ཡང་སེ་ཡོང་ཁེ་གི་རེད་དེ་ལ། ལ། ཡང་སེ་རྫོགས་ན་ཡང་སེ་ཡོང་ཁེ་གི་ད། ད་སི་ལ་འདི་འདྲ་རེད་ཤག་རེད་རྒྱབ་ཚང་མ་དེ་ལ། Same design. ཨ་ཡིན་དེ་ཁྱོད་ཞིམ་མོ་ཡིན་དེ་ཡིན་མ་ཤ། ག་རེ་ཟེར། རོ་བྷ་ལོག་སི་རེད། उसको खोल ला। གཅིག་པུ་འདུག་ཡ། ཌི་ཛའིན་ཁོ་རང་ལོག་चेक कर लेते हैं। གྲུ་བཞི་གྲུ་བཞི་རུ་ད་ཕ་གི་སྒང་ལ་ད་ད། ཧོབ་ཏར་འདྲ་བོ་ཞིག་འདུག་ཡ། ཧོབ་ཏར་ན་ད་འདྲ་བོ་ད། འདི་ཀྱང་ཀྲེག་པའི་གྲུ་བཞི། འདི་བྲག་ཚ་ཡ། འདི་བྲག་ཚ་ད་འདི་སི་ཅི་ཚ། འདི་ཚོང་བ་འདི་ག་པར་འདུག་ཟེར་ན་མ་གི། པ་ལམ་པུར་འདི་ཕ་གི་ཁྲོམ་གཞུང་ནས་རི་ལེག་སོ་རེད་ཟེར་དེ་གི་ལྡོག་ཕྱོགས་དེ་ཕྱོགས་འདུག་འདི་ལ་KTM འདི་བྲིས་ལ་དེ་ཕྱོགས་ལ་རི་ལེག་སོ་རེད་ཟེར། འོ་དེ་གི་ལྡོག་ཕྱོགས་ཕྱོགས་འདུག་ཇི་ཝུན་ག་ར་གི་དྲ་ཡོད། ཧན་འདི་ཤ། ཨེ་ནི་བྱེད་ར་ཨེ་ནི་བྱེད་འཐེན་ར། འཐེན་ན་དེ་ནས་འཐེན་ན། དེ་དུས་དེ་དུས་ལ་འོ་དེ། འོ་དེ་འདྲ་བྱེད་ར་ཞིག་བྱེད་ར། མ་འཐེན་ར། ལགས་སོ། ད་ང་ཚོ་གདན་འདི་ཉོས་པ་ཡིན། གདན་གཉིས་བྱས་ར། ཨ་ནི་འདི་སྒང་ལ་ཡ་སྔས་མགོ། འོ་དེ་འདྲ་གཉིས་ཉོས་པ་ཡིན། ད་དེ་B&B་གི་འཛིན་ཁང་འདིའི་ཆེད་དུ་དེ་ལ་ཡ། སྤུ་གུ་ཚོ་སྒོ་ནས་ཡར་འཛུལ་དུས་ཙམ་ཡ་རྐང་པ་ཕྱིས་ཡ་ཅིག་དགོས་འདུག་བ། འོ་དེ་འདྲས་ཀྱི་གདན་ཅིག་ཉོ་བ་སླེབས་པ་ཡིན། འདི་ལྗང་གུ་དེ་སྙིང་རྗེ་མོ་འདུག་ཝེལ་ཀམ་ནས་ཅིག་བྲིས་འདུག་བ། དེ་ཡང་སྙིང་རྗེ་མོ་རེ་ཞིག་འདུག་རྒྱུ་ཆ་ཡག་ཤོས་རེ་ཞིག་དེ་རེད་ས། ད་དེ་གཅིག་ཉོ་བསམ་འདོད། ཡ་ད་ང་ཚོ་KFC་སླེབས་སོང་། ད་གཙོ་བོ་དེ་ཁོ་གཉིས་ད་དེ། བདེ་ལེགས་དང་། ཀུན་གསལ་གཉིས་དེ་རེད། ཀུན་གསལ་གཉིས་ཆེད་དུ་རེད། ད་ཁོ་རང་གཉིས་སྤྲོ་པོ་བྱས་ནས། ཁོ་རང་གཉིས་ད་རིང་སྤྲོ་སྤྲོ་པོ་བྱས་ནས་བྱས་རེད། ཡ་བྱེད་རོགས་གནང་། སོབ་སོབ་ཅིག་བྱས་ད་ཁོ་རང་གཉིས། ཉེའུ་ནང་གོ། Yeah. Cheers. Cheers. Oh yeah. ཆེ་དེ་ང་ཚོ་རེད། འདི་རེད། འོ་འདི་ཆེ་དེ་ཞིག་མི་ཌི་ཡམ་ཆེ་དེ་ཞིག་རེད། མི་ཌི་ཡམ་ཆེ་ལ། འདི་སི་མོལ་ཡིན། འདི་རེད། ཨོ་ཆེན་པོ་རེད། ཉི་མ་གོ་ཉི་མ་གོ། ཨེ་རེད་རེད་ད་འདི། སོང་སོང་ཡིན་རོ། ད་DIY་གི་ཉོ་ཆ་ཚར་ཤག་འདི་ག་རེད། ད་རེས་རྔན་པ་རག་སྟེ། ཨ་ལས་སྒོར་མོ་1000་གོང་ལ་རྒྱན་ན་རྔན་པ་སྤྲད་འོ་ར། འདི་རྔན་པ་གཅིག་སྤྲད། རྔན་པ་གཅིག་རག་ཤག་ལྕགས་པོ། ད་འགྲོ། ད་ཁ་སང་གདན་ཉོས་རྒྱུ་དེ་དེ། ད་ས་ཐོག་ལ་བཏིང་ཚར་རེད། ད་ལྟའི་ཆ་ནས་འཛིན་གྲྭ་དེ་གི་རྣམ་པ་དེ་འདྲའི་ཞིག་འདུག་དཔེ་ཡག་པོ་ཆགས་ཤག་སྙིང་རྗེ་མོ་ཆགས་ཤག་གདན་འདི་ཉོས་ར་ད། གདན། དེ་འདི་རེད། གཅིག་འདི་ར། ན་དེ་ནང་ལོགས་འདི་ཉོས་ད། འདི་འོག་འདི། མཐུག་པོ་བཏིང་། དེ་བཏིང་པ་ན་དགོང་ཁྱག་མ་ར། འདི་གཉིས་པ་འདི་རེད། འོ་ལགས་སོ། ཨ་དཔེ་སྙིང་རྗེ་མོ་ཆགས་ཤག་དེ། དཔེ་སྙིང་རྗེ་ཤག་དེ་དེ། ཨ་ནི་བོལ་སི་ཊར་གཉིས་ཡོད་བོལ་སི་ཊར། ཨ་ལོ་རེད་རེད། བོལ་སི་ཊར་འདི་ནི་ཕ་གི། སྔས་མགོ་གཉིས་ཡོད་རེད། དཔེ་ཤ་ལྷག་ར་འདི་བོལ་སི་ཊར་གཉིས་ཡོད་རེད། རེད་ཉི་ཤུ་མཉམ་དུ་ར། ལགས་མཉམ་དུ་རེད། གཅིག་ཨོ་ཡ་ཡ་ཡ། ཐུགས་རྗེ་གནང་། བཀའ་དྲིན་ཆེ་སྦྱིན་བདག་ལགས། རེད་ད་སྦྱིན་བདག་ཆེན་མོ་ལ་ཐུགས་རྗེ་གནང་འདུག་ཟེར་ཞུ་ཡ་རེད། འཛིན་ཁང་ནི་དཔེ་མི་སྲིད་སྙིང་རྗེ་མོ། ད་འཛིན་ཁང་དཔེ་ཡག་པོ་ཆགས་སོང་། སྤུ་གུ་ཚོ་སོ་སོའི་དགོས་མཁོ་དེ་ཆ་ཚང་འདྲ་ཞིག་ཐོབ་སོང་། ད་སྔོན་མ་དཀའ་ངལ་འདི་ད་གདན་འདི་རེད་བ། གདན་འདི་ལ་ཡང་ནི་སྦྱིན་བདག་ཆེན་མོ་གིས་དགོངས་པ་ཆེན་པོ་བཞེས་པའི་ཐོག་ནས་སྦྱིན་བདག་རྣམ་པ་ཚོ་ཚང་ཐུགས་རྗེ་གནང་འདུག་ཟེར་ཞུ་ཡ་ཡིན། ད་ད་རིང་སྦྱིན་བདག་གནང་མཁན་གཙོ་བོ་དེ་སུ་ཆགས་བསྡད་ཡོད་ཟེར་ན་ང་རང་ཚོ་སློབ་གྲྭ་ཆུང་བའི་སྡེ་ཚན་ནང་ལོགས་ནས་ཚར་ཆོག་བྱས། དེ་ག་ནང་བཞིན་གྱི་ད་ལྟའི་ཆ་ནས་ག་པར་འདུག་ཟེར་ན་ཇའི་པུར་གྱི་སི་ཊི་ཟེར་བ་རྒྱལ་ས། ཨོ་དེ་ལ་ཡང་ཁོ་རང་ཕྱག་ལས་གནང་བཞིན་པ་ཆགས་བསྡད་ཤག་ཁོ་རང་གི་མཚན་ལ་ཀརྨ་དབྱངས་འཛོམས་ལགས་འདུག་སེ་ཞུ་གི་འདུག་ཁོ་རང་གིས་ད་ང་ཚོ་འདི་གི་B&B་ཆེད་དུ་འཛིན་གྲྭའི་ཆེད་དུ་ར། འདིའི་ཆེད་དུ་དགོས་མཁོ་དེ་ཚོའི་ཆེད་དུ་ནི་སྦྱིན་བདག་དེ་ཁོ་རང་དོན་གནང་གི་ཡིན་འདུག་གསུང་གི་འདུག་ཁོ་རང་ང་ལ་སྔོན་ཚུད་ནས་འདུག་སེ་སྒོར་ཁྲི་1་འདུག་སེ་བསྐུར་གནང་སོང་འདུག་ཅེས་ཞུ་ཡ་ཆགས་བསྡད་ཡོད། སྤྱིར་བཏང་ཁོ་རང་དང་ཨ་ནི་ཁོ་རང་གི་རོགས་པ་ཅིག་ཡོད་རེད། དེ་ངས་ལ་ཡང་མིང་མ་འདོན་རོགས་ཅེས་གསུང་གི་འདུག་ཁོ་རང་གཉིས་ཀྱིས་དེ་ངས་ལ་སྤུ་གུ་གསུམ་ལ་འདུག་སེ་15000་ཙམ་བསྐུར་གནང་བ་རེད། ཨོ་དེ་འདྲས་ཀྱི་བརྙན་ཐུང་བྱེད་ཚུལ་ནི་ཁོ་རང་ཚོ་ལ་ངས་བསྐུར་ཟིན་པ་ཡིན། འདི་རྗེས་ལ་ང་ལ་ཡང་གཏོང་མི་ཚུན་ཆད་ཆེད་དུ་ཁོ་རང་ཚོ་གིས་ད་རྒན་ལགས་རང་འདི་ཞལ་ལག་མཆོད་རོགས་བྱེད་བསམ་འཆར་ནས་མི་ཉུང་བ་ཅིག་དངུལ་མི་ཉུང་བ་ཞིག་ཏུ་གནང་སོང་། འདི་ལ་ཐུགས་རྗེ་ཆེ། སྤྱིར་བཏང་བསྐུར་དགོས་ཡ་ད་ཅི་ཡོད་མ་རེད། ཡིན་ནའི་ཐུགས་རྗེ་ཆེ་བཀའ་དྲིན་ཆེ་འདུག་སེ་ཞུ་ཡ་ཡིན། དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ད་རིང་འདིའི་ནང་ལ་ཡ་ད་སྦྱིན་བདག་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཁོ་རང་གིས་ང་ཚོའི་གི་B&B་གི་འཛིན་གྲྭའི་ནང་ལ་ཡ་གདན་གཉིས་བྱས། གདན་གཉིས་ང་རང་ཉོས་པ་ཡིན། དེ་ག་ནང་བཞིན་སྔས་མགོ་རིལ་རིལ་གཉིས་བྱས་རོ། ཨ་ནི་སྔས་མགོ་གཉིས་གཉིས་རིལ་རིལ་གཉིས་དེ་ལ་ཡ་ཨ་ནི་སྔས་ཤུབས་ཅིག་དགོས་ཀྱི་རེད་བ། སྔས་ཤུབས་གཉིས་བྱས། ཨ་ནི་འདི་ག་ལ་ཡ་GST་ཆ་ཚང་བསྡོམས་བྱས་ནས་རྒྱ་གར་གྱི་སྒོར་མོ་6470་དུ་འགྲོ་སོང་དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ཕར་ཞོག་ཚུར་ཞོག་གི་གླ་འཁོར་ཅིག་གླས་དགོས་ཀྱི་རེད་བ། གླ་འཁོར་ལ་ཚུད་མ་ཡ་ད་ཨིན་སྐད་ཞུ་ན་ཊེག་སི་ཟེར་གྱི་རེད། དེ་ལ་སྒོར་མོ་1300་དུ་སུ་ཤོར་སོང་། ཨ་ནི་དེ་ནས་གདན་སོབ་སོབ་ནག་པོ་ཅིག་ཉོ་བ་ཡིན། ད་དེ་ཚེ་གདན་གཉིས་ཉོ་རྒྱུ་དེ་ཀྲབ་ཀྲབ་ཡིན་པ་སོང་ཙང་དེ་བ་ལ་ཡང་གོང་དེ་ཚ་སོབ་སོབ་ཅིག་དགོས་རེད་བ། ཨ་དེ་འདྲ་སོང་ཙང་གདན་ནག་པོ་ཚ་སོབ་སོབ་ཡོད་དེ་ངས་ཅིག་དེ་འདྲ་ཅིག་ལ་སྒོར་མོ་780་ཤོར་སོང་ཞུ་ཡིན། ཨ་འདི་གདན་འདི་ད་ལྟ་སྔོན་ཚུད་ངས་གོང་དུ་ཞུ་བ་གཞིར་བཟུང་གིས་ད་ག་རང་གི་བརྙན་ནང་དུ་གསལ་བསྡད་ཡོད་རེད། ཨ་འདིའི་རྗེས་ལ་ཡང་རྐང་པ་ཕྱིས་ཡག་གི་གདན་ཞིག་དགོས་འདུག་བ། འདི་ལ་སྒོར་མོ་700་སྤྲད་པ་ཡིན། ཨ་འདི་རྒྱུ་ཆ་ཡག་ཤོས་དེ་རེད། ཨ་འདི་རེད། རྐང་པ་ཕྱིས་ཡག་གི་གདན་དེ་རིང་རང་ཉོ་བ་ཕྱིན་པ་ཡིན། འདི་ཆགས་བསྡད་ཡོད་རེད། ད་ལྟ་ངས་བཏུམས་བཞག་ཡོད་བ། འདི་རྒྱུ་ཆ་དཔེ་མི་སྲིད་ཡག་པོ་འདུག་འོ་འདི་གཅིག་ཞུ་ཡ་ཡིན། ཡང་ན་གཅིག་ལྷག་འཕྲོ་གི་མཐའ་མ་དེ་ལ་སྒོར་མོ་750་ཙམ་ལྷག་བསྡད་ཤག་ཨ་འདི་སྤུ་གུ་ཚོ་ལ་ཡང་ན་འདི་སྒྲུང་དེབ་དེ་ཀློག་གི་ཀློག་གི་ལ་ཡང་ནི་བིས་ཀུ་ཊི་མཆོད་དགོས་པ་རེད་བ། ཨ་དེ་འདྲ་སོང་ཙང་བིས་ཀུ་ཊི་མཆོད་ཞིག་ཏུ་ངས་བིས་ཀུ་ཊི་དེ་སྣ་ཁ་མི་འདྲ་བ་ཕལ་ཆེར་གསུམ་བཞི་འཇིག་ཏུ་བསྡད་དེ་འོ་དེ་འདྲ་ཞིག་ཉོས་པ་ཡིན། དེ་གཉིས་ཀ་བིས་ཀུ་ཊི་རེད། སང་ཉིན་བིས་ཀུ་ཊི་དེ་གཉིས་ཀ་ཨ་ནི་ཨིན་ཇིའི་དགེ་རྒན་དེ་འདྲ་འགན་བཞེས་མཁན་ཅིག་རེད་བ། ང་ཚོ་གི་བི་ཨེན་བི་གི་འཛིན་གྲྭའི་གི་སྟངས་འཛིན་བྱེད་མཁན་ཞིག་ཁོ་རང་ཕྱག་ཏུ་སུ་ཕུལ་ཡ་ཡིན་དུ་སུ་ཞུ་ཡ་ཡིན། འོ་དེ་འདྲ་བྱས་བྱས་ནས་ཨ་ནི་ཁྱེད་རང་གིས་སློབ་གྲྭ་ལ་བཅངས་པའི་བརྩེ་དུང་དང་སྦྲགས་བྱས་ནས་ཨ་ནི་ཁྲིད་ཅིག་བསྐུར་ཆོག་ཞུ་ར། འོ་འདི་ཤ་ཁུ་ཤ་ཐིམ་ཐོག་ནས་འདུག་བསམ་བཏང་ཡ་འདུག་ཅེས་ཐིམ་ཕྱིན་སོང་འདུག་སུ་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡིན་འདུག་འོ་དེ་འདྲ་གི་ཐོག་ནས་རྣམ་པ་ཚོས་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་གསར་པ་ཡིན་པ་ཡིན་ན། ཨ་ནི་ཚོགས་ཞུགས་གནང་ཡས་དེ་ཐུགས་མ་བསྙེལ་བ་ཡིན་མིན་གནང་རོགས་གནང་འདུག་སུ་ཞུ་ཡ་ཡིན། དེ་ནང་བཞིན་གྱི་སོ་སོ་རང་གི་འབྲེལ་ཡོད་ཚོ་ལ་ཡ་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་དེ་གཅིག་ཞུ་ཡ་ཆགས་འདུག་གཙོ་བོ་སོ་སོ་རང་གི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས་གནང་འདུག་སུ་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་ཡིན་འདུག་ལགས་སོ།